མི་ཚེ་འདི་མངོན་མཐོའི་ལུས་རྟེན་ཟེར་ཡ་འདི་ཐོག་མར་ཨ་ནི་ཅིག་མི་ཚེ་འགོ་ཚུགས་ཡོང་དུས་ཙང་ནས་སྐྱེ་བའི་སྡུག་བསྔལ། དེ་ནས་བར་སྐབས་ལ་ཡ་ཨ་ནི་ག་དུས་བར་སྐབས་ནས་ཨ་ནི་ན་བའི་སྡུག་བསྔལ། དེ་ནས་རིམ་པས་རིམ་པས་བྱས་ནས་རྒ་བའི་སྡུག་བསྔལ། དེ་ནས་མཐར་འཆི་བའི་སྡུག་བསྔལ། འོ་ད་སྐྱེ་རྒ་ན་འཆི་བཞི་པོ་འདི་གིས་མི་ཚེ་འགོ་འཛུགས་ཡ་དེ་སྐྱེ་བའི་སྡུག་བསྔལ་གྱིས་འགོ་ཚུགས་ཤག་མི་ཚེ་མཇུག་བསྡུ་ཡ་དེ་འཆི་བའི་སྡུག་བསྔལ་གྱིས་མཇུག་བསྡུ་གི་འདུག་དེའི་བར་དུ་ཡ་ན་བའི་སྡུག་བསྔལ་དང་ཨ་ནི་རིམ་པས་རིམ་པས་རྒ་བའི་སྡུག་བསྔལ་བྱས་ནས་ད་དེ་འདྲ་ཅིག་སྒང་འགྲོ་བསྡད་ཀྱི་འདུག་བ། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཅིག་ཡོད་རེད། འོ་ད་མི་དྲག་ཞན་མཐོ་དམན་ཚང་མ་ལོ་མ་འགྲིག་མ་འཐུས་པའི་སྡུག་སྐད་རྒྱག་ཡ་རེ་རེ་མེད་པ་ཅི་ཡང་ཡོད་མ་རེད། རང་གཞན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཨ་ནི་ཕྱི་ཡི་ཅིག་ཕོ་ཁྲོ་རྣམ་འགྱུར་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས། ཟེར་ནས་གསུངས་བཞག་དེ་རེད་འདུག་བ། དངོས་གནས་དྲང་གནས་མི་འདྲ་ཆགས་པོ་རོ། གཏམ་འདོད་ཚ་བོ་རོ་ཅིག་སུ་དང་སུ་ཡིན་ནའི་ཏོག་ཙམ་མར་ལྷིང་རུ་བབས་བྱས་སྐད་ཆ་བཤད་པ་ཡིན་ན་འོ་ད་སྡུག་སྐད་རྒྱག་མེད་པ་ཅི་ཡང་ཡོད་མ་རེད། མ་འགྲིག་མ་འཐུས་ཤ་སྟག་བཤད་བསྡད་འདུག་དེ་མ་འགྲིག་མ་འཐུས་ཅིག་བཤད་བསྡད་ཡ་དེ་ད་ཕྱི་ལོགས་ཀྱི་རྐྱེན་ཚང་མ་ལ་ཟློག་ཐུབ་ཡ། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་ཟློག་ཐུབ་ཡོད་མ་རེད། ད་ལྟ་བའི་སངས་རྒྱས་ཀྱིས་ཕྱིའི་སྡུག་བསྔལ་ཡོང་ཡག་གི་རྐྱེན་དེ་ཟློག་ཐུབ་ཡ་ཡོད་མ་རེད། ཁོ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་དང་ལས་དབང་གིས་ཡོང་བསྡད་ཡ་ཅིག་རེད་པ་ད། རེད་པ། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཟེར་ལབ་ནས་ཕྱི་ལོགས་ནས་ཅིག་སྡུག་བསྔལ་མ་ཡོང་ཡག་གི་ཐབས་ཤེས་བྱས་ནས་ཡོང་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། ད་སྡུག་བསྔལ་སེལ་ཟེར་ཡ་དེ་སྡུག་བསྔལ་ཟེར་ཡ་དེ་ཤེས་པའི་མྱོང་བ་ཆེན་པོ་ཡིན་དུས་ཙང་ནས་ཤེས་པ་ཁོ་རང་གི་སྟེང་ནས་རྐྱེན་ངན་ལམ་དུ་བསྒྱུར་ཡ། སྡུག་བསྔལ་གྲོགས་སུ་བསྒྱུར་ཡ་ཅིག་བྱེད་ཐུབ་ན། དེ་འདྲའི་གང་ཟག་དེ་ལ་སྡུག་བསྔལ་ཡང་མི་འདུག་བ། ཕྱོགས་གཅིག་ནས་སྡུག་བསྔལ་ཁོ་རང་ཞེ་པོ་ཅིག་ཉུང་ཕྱིན་པ་རེད། གཉིས་ནས་སྡུག་བསྔལ་བྱུང་བ་ཡིན་ནའི་ཁོ་རྐྱེན་ངན་གྲོགས་ལ་བླངས། ལྟས་ངན་གཡང་ལ་བསྒྱུར། རེད་བ། ཨེ་ནི། རྐྱེན་ངན་ག་རེ་བྱུང་བ་དེ་དེ་བས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དང་དེ་འདྲའི་གི་སྙིང་སྟོབས་སྤེལ་ཡག་ལྷག་བསམ་སྤེལ་ཡག་སྙིང་རྗེ་སྤེལ་ཡག་གི་རྒྱུ་ལ་ཡང་འགྲོ་ཐུབ་པ་བྱུང་ན། རྐྱེན་ངན་གྲོགས་ལ་ཕྱིན་པ་རེད་བ། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། ད་ལས་ངན་ཙམ་དུ་མ་ཟད་པའི་ནི་བདག་གཞན་མཉམ་བརྗེའི་བསམ་བློ་ཞིག་བཏང་དེ་འདྲ་བྱས་པ་ཡིན་ན། ཁོ་རྐྱེན་ངན་ག་ཚོད་བྱུང་ནས། ད་བྱང་ཆུབ་ཀྱི་སེམས་ཀྱི་དཔེ། རྐྱེན་དུ་འགྲོ་ཡ་བཟོ་འདྲ། ཁོ་གྲོགས་ལ་འགྲོ་ཡ་བཟོ་འདྲ་ཡང་འདུག་ག་སྙིགས་མ་ལྔ་ད་འདི་བློ་སྦྱོང་དོན་བདུན་དང་བློ་སྦྱོང་དོན་བདུན་པའི་ནང་གསུངས་པ་ནང་བཞིན་རེད། སྙིགས་མ་ལྔ་པོ་བདོ་བ་འདི་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་ཟེར་གསུངས་བཞག་དེ་རེད། རང་གི་མོས་པ་མང་བའི་རྒྱུས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་ཞེས་གསུངས་བཞག་དེ་འདྲ་རེད་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནི། དེ་བཅིངས་པས་ནི། འོ་ད་ག་ད་མི་ཚེ་གཅིག་དེ་འགོ་ཚུགས་པ་ནས་ང་རང་ཚོ་ནམ་རྒྱུན་པའི་སྐྱེ་བའི་ཁ་ཐུག་ལ་ཡ་ད་ཁོ་པའི་སྐྱེས་སྐར་ཡིན་ན་ཞིག་ཡིན་ཟེར་རྟེན་འབྲེལ་ཡིན་ན་ཅིག་ཞིབ་ཞིག་ཡིན་ཟེར་དངོས་གནས་བྱས་ན་སྡུག་བསྔལ་འགོ་ཚུགས་ཀྱི་ཡོད་རེད། ཨེ་ནི། ཤ་ཤ་ཧ་ལས་སྐྱེ་མི་འདུག་ད་ས་འདི་འདྲ་ཡིན་དུས་ཙང་ནས་ཨེ་ན་ག་ད། ཤུགས་དྲག་ཆུ་བོ་ཞེས་རྒྱུན་གྱིས་ཁྱེར། ད་ཡོད་ན་ཡོད་པའི་སྡུག་བསྔལ། འདི་ཚོ་རེད་ཤག་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། ད་ག་རེ་བྱས་ན་ཞིག་འགྲིག་མི་འདུག་བ། སློབ་སྦྱོང་བྱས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 ་པས་མཁས་པ་རུ་བྱས་བྱས་མཁས་པ་མཁས་པ་ཡང་སྡུག་བསྔལ། ཡང་ཕྲག་དོག་སྐྱེ་ཡ། འགྲན་སེམས་སྐྱེ་ཡ། སོ་སོའི་པའི་མཁས་པའི་ཡོན་ཏན་ལ་ཞེ་པོ་ཅིག་གི་ལས་ཀ་མ་རག་ཡ། ཕོགས་མ་རག་ཡ། ཡང་རྙོག་དྲ་འདུག་ག་ཅིག་པྲོ་ཕེ་སར་ཚོ་གྲས་ཡང་ནང་ཚགས་ཕྲག་དོག་བྱས་བྱས་དཀའ་ལས་སྡུག་གི་ཞིག་རྒྱག་འདུག་ག་འདུག་ག་ངོ་ཤེས་པར་ཆུ་ཚོད་ས་ནས་ད་ང་ཞིག་པྲོ་ཕེ་སར་རག་ཡ་ཡིན་དེ་ད་ཅི་ཞིག་མགོ་འདྲེན་བཏང་བྱས་ང་རག་མ་སོང་ཟེར་ཡ་དེ་འདྲ་མང་པོ་བཤད་ཡ་འདུག་ག་དེ་ཡོན་ཏན་མེད་ན་མེད་པའི་སྡུག་བསྔལ། ད་ང་ད་ག་གེ་ཤེས་ཀྱི་མེད་ཟེར་ནས་ཡང་རྦད་དེ་མི་ཡི་མཐོང་ཆུང་བྱས། ད་ག་ས་མིའི་ཆ་ཁྱིའི་མགོ་བརླ་ཚོང་པོ་ཟེར་ནས་བཤད་བསྡད་ཡ་དེ་ཅིག་ད་བྱེད་ཀྱི་འདུག་ག་མེད་ན་མེད་པའི་སྡུག་བསྔལ་རེད་བ། ད་ག་རེ་བྱས་ནས་མ་འགྲིག་པ་རེད་ཤག་ད་ཐོས་ན་ཐོས་པས་མ་འགྲིག་སྨྲས་ན་སྨྲས་པས་མ་འགྲིག་ག་རེ་བྱས་ནས་མ་འགྲིག་པ་རེད། ཡ་དེ་འདྲ་ཡིན་དུས་ཙང་ནས་ད་ག་ད་སེམས་ཀྱི་ནང་ནས་བསམ་བློ་གཏོང་སྟངས་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་སྐྱིད་པའི་སྐྱིད་པའི་སྐྱིད་པོ་ཞིག་ཚུགས་ཀྱི་རེད་མ་གཏོགས་སེམས་ནས་བསམ་བློ་གཏོང་མ་ཤེས་ན་ཕྱི་ལོགས་ནས་སྡུག་བསྔལ་མཐའ་དག་ཟད་བདེ་བ་ཐམས་ཅད་ཐོབ་ཟེར་ཡ་ཅིག་རྩ་བ་ནས་ཡོང་ཡོད་མ་རེད། དེ་འདྲ་ཡིན་དུས་ད་བ་ཤུགས་དྲག་ཆུ་བོ་ཞིག་རྒྱུན་གྱིས་ཁྱེར། དེ་ག་གི་འདི་དེ་འདྲའི་གི་ད་སྡུག་བསྔལ་དེ་རྒྱུ་མེད་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོའི་མཐུན་པའི་རྒྱུ་ལས་ཡོང་བ་རེད། ག་རེ་ཟེར་ལབ་ན་ད་འོ་ན་རྒྱུ་ག་རེ་ཟེར་ལབ་ན། ལས་ཀྱི་དབང་གིས་ཡོང་བ་རེད། སྲིད་པ་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་དབང་གིས་བྱུང་བ་རེད། ཟློས་གར་ལས་ཀྱི་འཆིང་བ་དམ་པོས་བསྡམས། ལས་དེ་མི་འདོད་བཞིན་དུ་བྱས་པ་མ་རེད། མི་ཤེས་པའི་དབང་གིས། སྡུག་བསྔལ་འདོད་མཁན་སུ་གཅིག་མེད་པ། རྙོག་དྲ་འདོད་མཁན་སུ་གཅིག་མེད་པ། ཡིན་ནའི་སྡུག་བསྔལ་འདི་སོ་སོའི་ལས་ཀྱིས་སྡུག་བསྔལ་ཡོང་ཡག་གི་ལས་ཅིག་སོ་སོས་བསགས་ཀྱི་ཡོད་རེད། ཞི་བ་ལྷས་གསུངས་པ་ནང་བཞིན་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ཡ་དེ་དངོས་གནས་རེད་འདུག་ག། འཛམ་བུ་གླིང་མི་དུང་ཕྱུར་70་ལྷག་ཡོད་པ་འདི་ཚང་མ་ལོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད། སོ་སོ་སོ་ཁོད་པ་གི་སྡུག་བསྔལ་སེལ་ཡ་དང་བདེ་བ་ཡོང་ཡ་དོན་དག་ལ་རྒྱུག་དེ་ངས་ཤ་སྟག་རེད་པ་དེ་དེ། ད་ཨ་འདའི་ཐབས་ཤེས་འདི་ལ་བརྟེན་ནས་སྡུག་བསྔལ་སེལ་ཐུབ་ཡ་ཞིག་དང་བདེ་བ་སྒྲུབ་ཐུབ་ཡ་ཞིག་ཡོད་ན་ཁ་ཤས་ཁ་ཤས་ད་དེ་སྒྲུབ་དགོས་ཡ་ཞིག་རེད་པ། མི་འདུག་ག། རྙོག་དྲ་རེད་པ། ས་འདི་འདྲ་ཡིན་དུས་ཙང་ནས་གང་ལྟར་བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། འོ་ད་འདི་ག་རེ་བྱས་པ་རེད་ལབ་ན། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་ཟེར་ཏེ། ད་སྤྱིར་མི་ཤེས་པ། མི་ཤེས་པ་ལ་ཨེ་ནི་བླང་དོར་གྱི་གནས། འཕྲལ་སེལ་གྱི་དང་བླང་དོར་གྱི་གནས་ལ་རྨོངས་པའི་རྒྱུ་འབྲས་ལ་ཨེ་ནི་རྨོངས་པའི་ཨེ་ནི་མ་རིག་པ་གཅིག་དང་། ལས་འབྲས་ལ་རྨོངས་པའི་མ་རིག་པ་འདི་གིས་བྱས། ལས་འབྲས་ལ་རྨོངས་པའི་མ་རིག་པ་འདི་གཙོ་བོ་ཨེ་ནི་བདག་འཛིན་གྱིས་བྱས་ཡོང་བ་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པས་བྱས། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པའི་ནང་ལས་ད། ག་ས་དེ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་གསུངས་པ་ནང་བཞིན་གྱི་ཉོན་མོངས་པའི་སྐྱོན། ཆགས་སྡང་གིས་མཚོན་པའི་ཉོན་མོངས་འདི་ཡིས་དེ་ང་ཟེར་ཡ་འདི་གིས་ཡོང་བསྡད་ཀྱི་འདུག་ག། ང་ལ་ཡིད་དུ་འོང་བ་སྣང་གི་འདུག། ང་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས་དེ་འདྲའི་གཅིག་གི་བསམ་བློའི་ཐོག་ནས་ཨེ་ནི་ཁོ། ཡུལ་ཡིད་དུ་འོང་བ་ལ་ཆགས་པ་སྐྱེ། ཡུལ་ཡིད་དུ་མི་འོང་བ་ལ་སྡང་བ་སྐྱེ་དེ་ཡང་ཆགས་སྡང་དེ་ང་དང་འབྲེལ་བའི་ཐོག་ནས་ཡོང་གི་མ་གཏོགས་ང་དང་མ་འབྲེལ་བ། སྤྱིར་གྱིས་ནི་གང་ཟག་གཞན་གྱིས་དེ་ཡིད་དུ་འོང་བ་མཐོང་གི་ཡོད་རེད་ཟེར་ཆགས་པ་སྐྱེ་གི་མེད་པ། རེད་པ། སྤྱིར་ཡུལ་དེ་ཡིད་དུ་འོང་བ་ལ་ཆགས་པ་སྐྱེ་གི་མེད་པ། ང་ལ་ཡིད་དུ་འོང་བ་སྣང་གི། ང་ལ་ཡིད་དུ་མི་འོང་བ་སྣང་གི་ཟེར་ནས་ང་དང་འབྲེལ་ནས་ཆགས་སྡང་དེ་སླེབས་ཡོང་གི་འདུག། ས་དེ་འདྲ་ཡིན་དུས་ཙང་ནས་ངར་འཛིན་པ་ཁོས་བྱས་ཡོང་གི་འདུག། ད་ངར་འཛིན་པ་དེ། ཕུང་པོ་བློ་ཡུལ་དུ་ཤར་བའི་སྒང་ནས་ངའོ་སྙམ་པའི་བློ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་གིས་ཕུང་པོ་བདེན་གྲུབ་ལ་འཛིན་པའི་བློ་དེ་གིས་ཨེ་ནི་དེ་ལ་བརྟེན་ནས་བཏགས་པའི་ང་དེ་བདེན་གྲུབ་ཏུ་འཛིན་པའི་བློ་སྐྱེ་ཡོང་གི་འདུག། ས་དེ་འདྲ་ཡིན་དུས་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་ཟེར་ཡ་དེ་གིས་འཇིག་ལྟ་དེ་བྱས། གང་ཟག་གི་བདག་འཛིན་འཇིག་ལྟ་དེ་བྱས། དེ་འདྲའི་འཇིག་ལྟ་ཡོང་ཡ་དེ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ། ད་རང་གི་ཕུང་སོགས་ཀྱིས་མཚོན་པའི། མདོར་ན་བའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་སྣང་དུས་ཉིད་ནས་ངོ་བོ་ཉིད་ཀྱིས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ང་ཚོ་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ལ་ཡ། འཕགས་པའི་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་ཚང་མ་ལོག་པའི། རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་བའི་ཤེས་པ་རེད་གསུངས་བཞག་དེ་ཞེ་པོ་ཅིག་གནད་འགག་འདུག་བ། དཔེ་མ་སྲིད་པའི་གནད་འགག་འདུག་བ་དེ་རེད། ས་དེ་འདྲ་ཡིན་དུས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་པ་ཞིག་དངོས་གནས་རེད་ཤག་ད། ཅིག་སོ་སོའི་མྱོང་བ་ཅིག་ལ་བསམ་བློ་བཏང་པ་ཡིན་ནའི་བདེན་གྲུབ་སྣང་བསྡད་ཀྱི་འདུག། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་གང་སྣང་བ་ཡིན་ནའི་བདེན་གྲུབ་སྣང་ཡོང་གི་འདུག། ད་དེ་ལ་ཕར་བློ་རུ་ཏོག་ཙམ་ཕར་ཤུགས་རུ་ཆེ་ཙམ་ཕར་འདུག་ནན་ཏན་རུ་བྱས་ཡོང་དུས་ཨེ་ནི་འཛིན་པ་ཨ་འཐས་སྐོར་སླེབས་ཡོང་གི་འདུག། ཟེར་བ་དེ་འདྲ་ཡིན་དུས་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་གྱི་གཞི་བྱས་ཟེར་དེ་ཏག་ཏག་འདུག་བ་དེ། མ་རིག་པའི་སྨག་ཆེན་ཀུན་ནས་འཐིབས།